ཡ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། སོ་ད་ང་ཚོ་བྷི་རེག་ཕ་སི་ཟ་བྱེད། ཨ་ནི་ཟ་ཁང་ལ་complimentary breakfast included འདུག་བསྡད་ས་དཔེ་སྙིང་རྗེ་མོ་འདུག་སྒང་ག་ཅིག་fourth floor ལ་འདུག་ར་ཟ་ཁང་། སོ་ང་ཚོ་བྷི་རེག་ཕ་སི་ཟ་ཡིན། ཨ་ནི་ག་འདྲ་འདུག་ཊེ་སི་ཊི་དེ་འདི་བི་ཌི་ཡོ་ལ་རང་བྱེད་དགོས། ཡ་ད་ང་ཚོ་བྷི་རེག་ཕ་སི་ཟ་ག་ལ་ཡོད། ཟ་ཁང་གི་བྷི་རེག་ཕ་སི་ཟ་ས་དེ་འདི་རེད། This is the spot. ཨ་ལས་འདི་རེད་ད་ཟེར། ཨོ་ཡ། ཊོ་སི་ཊར་འདུག་ཀོརན་ཕ་ལེག་སི་བྱས། ཁ་རི་ཊོ་སི་ཊི་བྱས་ད། Tibetan bread ཟེར་ད། ཨོ་ཡི་གེ་འདི་ག་རེ། Cheese ball ཡིན་ས་རེད། ཨོ་རེད། ཨ་ལུ་དང་། ཨ་ལུ་ཁ་ཏ་ཟེར། ཀོ་བ་ལ་ཁ་ཏ་རེད། འདི་འབྲས་ཡིན་ས་རེད། ཧ་ར་ཀོ་བ། བར་འདི་ཞིག་Drink of the day, the beast. སོ་འདི་ངས་སྔོན་མ་མཐོང་མྱོང་། ཡ་ཕྱི་ལོགས་ལ་བསྡད་ས་ནང་འགྲོ་འདུག་ད། ཕེ་མི་ལི་རོ་ལེ་འདི་ལ་བསྡད་ས་འདུག་བཞིན་འདུག་ཨོ་ཡ་ཡ་ཡ། ད་ང་ཚོ་བསྡད་ལ་པཱ་ལགས་པཱ་རྒྱབ་དང་ཨ་མ་ལགས་ཚེ་སྒྲོལ་མ་གཉིས་ཀྱི་མཉམ་དུ་བསྡད་རྡ་ས་ཧའུ་སི་གི་སྒང་ལ་ཞོགས་ཇ་ཟ་བསྡད་དུས། ཨ་ནི་ད་ང་ཚོ་བསྡད་ཉི་མ་གཅིག་བསྡད་ཚར་རེད། ད་ལྟ་ད་དེ་ལ་ཉམས་མྱོང་འདི་ག་འདྲས་ཤར་སོང་ལབ་ནི་པཱ་ལགས་པཱ་རྒྱབ་ཀྱིས་གཅིག་གསུངས་ན། ད་དེ་རིང་རྡ་ས་ཧའུ་སི་ལ་སླེབས་སོང་། ད་ཟ་ཁང་འདི་དཔེ་ཡག་པོ་འདུག་རྐུབ་བཀྱག་དང་ཚང་མ་ད་ཡག་པོ་འདུག་ནང་ལོགས་རི་མོ་དང་ཚང་མ་ཡག་པོ་འདུག་ཡིན་ན། ཁ་ལག་འདི་ཏོག་ཙམ་ཅིག་ཨ་སོང་ད། ནང་གི་ཁ་ལག་ད་འོ་ཅིག་ནས་སུབ་འདི་དཔེ་ཞིམ་པོ་འདུག་ཡག་ཤོས། ཡ། རུམ་འདི་ཚོ་ག་འདྲ་ད་ནི། མ་ལ། ཡ་ཡ་ཨ་མ་ལགས་ཚེ་སྒྲོལ་མ་ཡིན་ལ། རུམ་འདི་དཔེ་ཡག་པོ་འདུག་གཙང་མ་འདུག་ཨ་ནི་ང་ཚོ་ཞོགས་ཇ་ཟ་ཡིན་དཔེ་ཡག་པོ་འདུག་དེ་ཨ་ལུ་ཏར་ཀ་ལི་ཚང་མ། ཨོ་རི་ཊོ་ཟ་ཡིན་ང་དཔེ་ཞིམ་པོ་ཆགས་སོང་། ཆ་ཆ། ཆ་ང་མ་བོད་ཇ་ཚང་མ་ཞིམ་པོ་འདུག་ཡ། ས་ཆ་འདི་ག་བ་ལ་འདུག་དེ། ས་ཆ་འདི་ཨོ་སི་ད། ས་ཆ་འདི་ཨོ་སི་འདུག་ད། ཡ། ཕྱི་ལོགས་ལ་ལྟ་ན་ལྟ་ཉན་མ་རེད། འདི་ནི་ནང་ལ་འཛུལ་ན་སྐྱོ་གི་ཕྱི་ལོགས་ཐོན་ན་ཐོན་ཚོད་མ་རེད། རེད་རེད་རེད། ཡ་ཡ། Okay, okay. Thank you. Thank you. བུ་མོ་ཡུ་ཊུབ་ལྟ་གི་ཡོད་ལབ་ནས་ཨེ་འདྲ་ཡིན་ལབ་པའི་ཟ་ཡིན་དཔེ་མང་པོ་སླེབས་འདུག་ང་ཡི་ཡུ་ཊུབ་བཟོ་བསམ་གི་འདུག་ར། བསམ་ན་བློ་ཁོག་སླེབས་མི་འདུག་ང་ཚོ་གཟའ་ཟླ་བ་གུང་སེང་རེད་ལབ་པིང་། ཧབ་ཏ་ གཅིག་ལ་ར། ད་ཟླ་བ་དགུང་སེང་དེ་ཡོད། ཨ་མ་ཡུ་ཊུབ་བཟོ་དགོས་བསམ་གྱི་འདུག་ར་ཡང་། ཨ་མ་ཡང་སྐད་ཆ་གཅིག་བཤད་མ་ཤེས་ཡག་པོ་མི་འདུག་འོ་བའི་བླུགས་ན་60། འོ་བའི་བླུགས་ན་60། འོ་བའི་མ་བླུགས་ན་ར། འོ་བའི་མ་བླུགས་ན་50། 50། དེ་ཡར་རྒྱས་འགྲོ་ནས་ད་མི་ཟ་མཁན་མང་འགྲོ། བོད་པ་ཞེ་དྲག་ཡོད་མ་རེད། ད་ཟ་མཁན་པུ་རོ་རྒྱ་གར། ཨ་ལས། གཟའ་སྤེན་པ་ཉི་མ་ཡོད། ད་ཟ་བཟོ་མ་འདུག་དཀའ་ལས་རེད། ཨ་ལས། ཀ་སི་ཊ་མར་མང་དྲགས། ལས་ཀ་བྱེད་མཁན་ཅིག་བཙལ་དགོས་ཡོད། མི་ལ་ལ་ཡིན་ད། ལས་ཀ་བྱེད་མཁན་ཡོད། ཨ་ལས། གཉིས་ཡོད། ད་མདོག་དེ་ཡི་ག་རེ་ཁུག་ཁུག་མི་འདུག་ད། ནམ་རྒྱུན་ཟ་བ་མ་རེད་པ་ལ་དེ་རིང་། ཨོ། ཁ་ཏི་སོ་རེད་ཡ། ཞིམ་པོ་ད། ཡ། ཁོ་ཡ་གི་ཊ་རའི་བྱས་པ། ཡ་ཡ། བ་ལ་ནི་ཊ་རའི་བྱས་ད། མ་འདྲ། མ་འདྲ། དེ་ཚང་མ་ལ་འདུག་ལ། སྒོར་སྒོར་ལ་འདུག་པར་འགྲོ་ལེ། ཡ། ཕོ་བྲང་པོ་ཏ་ལའི་མདུན་ལ་སླེབས་ཤག་ཡ། ད་ང་ཚོ་དེ་ཁ་ལག་སླེབས་ད། Fried rice ཞིམ་པོ་ཞིག་འདུག་ཡ། This is ཞིམ་པོ་ཞིག་ཡ། ཚ་པོ་ཚ་པོ། ཚ་པོ་ཡོད་ས་ད། ཐིག་ད། ཨོ། པ་ལ་ཇ་ག་འདྲ་འདུག་ད། ཇ་དཔེ་ཞིམ་པོ། ཡ། ཇ་མ་ད་ཧ་ནི་ལེ་མོན། ཧ་ནི་ལེ་མོན། ཇིན་ཇར་ཧ་ནི་ལེ་མོན། པ་ཏི་ཟ་ཁང་ནང་ལ། ཡ། ཁ་ཚ་ཟ་ག་ལེ། ཁ་ཚ་ཟ་ག་ཡོང་ཡིན། ཡ། ད་ཞིམ་པོ་ཡོད་ཀྱི་རེད། ད་འདིར་འགྲོ་དེ་དཀོན་མཆོག་འགྲོ་འགྲོ་འགྲོ་ར་སྒོ་ན་ཡིན་ད། ག་བ་བྲིས་པ་ད་ན། བུ་སྟོག་པོ། ཁ་ཅིག་ཨོ་ཁ་ཅིག་མགོ་ལས། བུ་སྟོག་པོ་བྱས་མོ་ཊ་མང་པོ་བྱས་འཚང་ཁ་རྒྱག་བྱས་འདི་ལྟ་དངོས་གནས་ཁྱེད་རང་ཤོག་ཁང་པ་ཕི་རི་སྤྲད་ཟེར་ན། དེ་ས་མ་ར། དེ་ས་མ་རེད་ད། པ་ལ་དེ་རིང་གང་གང་བྱེད་ལ། དེ་རིང་གང་གང་བྱེད་ད། འོ་ནི་བཟོ་མཁན་ཁོ་རང་ལ། དེ་རེད། དེ་རིང་གང་གང་བྱེད་ར་བ། ང་ཚོ་ལ་ཡ་མ་རེད་གམ། མི་ཡི་བཟོ་མཁན་ཁོ་རང་གི་ལ་ཡི་ད། དེ་རུ་རེད་ས་ཆ་དེ་ལ་འགྲོ་ཡོད་རེད་ཟེར། ཡ་ཡ་ཡ། དེ་རིང་ཉོ་ཆ་ག་འདྲ་བྱས་ཙང་མ། ཨ་ལ་དེ་ཆུ་ཉོ་ས་འགྲོ་ཡིན། ཡ། ཏག་ཏག་ཆགས། ཡ། ཁྱོད་ད། ཆུ་བ། ཆུ་བ་བོད་ཡིག་ལ་དགོངས་ཁྱད་འདུག་དེ་ལ། ཁྱད་དུ་འདུག་འདུག་ལ། དེ་ལ་ཁྱད་ད། འདི་རྗེས་ལ་ལྡི་ལི་རྗེས་ལ་ག་བ་འགྲོ། ང་ཧ་མ་སོ་ལྡི་ལི་རྗེས་ལ་ང་ཚོ་རྡ་རམ་ས་ལ་འགྲོ་རེད། ད་ཤེལ་རི་དེ་ལས་ད། ཨ་ནི་ཨ་ལུ་ཟ་དེ་གོ། ཨ་ནི་ཅཊ་པཊ་ནེ་པ་ལི་ཅཊ་པཊ། ང་ཡོང་ནས་ད་ལྟ་བར་བསྡད་དུས་རུ་ཟ་མེད། ཚ་བོ་མངར་མོ་སྐྱུར་མོ་ཚང་མ། ཨོ་ཡ། ད་ང་ཚོ་དེ་ཚང་མ་ཟ་ཚར་འགྲོ་འདུག་ད་ཞིམ་པོ་ཞེ་པོ་ཆགས་སོང་། ཨ་ལུ་དང་ཝའི་ཝའི་ཟ་དེ་གོ་ཤེལ་རུ་ཊི། ནེ་པཱལ་འགྲོ་དགོས་མི་འདུག་དེ་ལ་ལྡི་ལི་ལ་རང་རེད་འདུག་ས་ཆ་ག་བ་རེད་ལབ་ན། ནིར་ཝ་ན་ཐ་ཀ་ལི་ཀི་ཅན་ལབ་ནི་ལྡི་ལི་ནང་ལོགས་ལ། ཡ། ད་ང་ཚོ་འོད་ཟེར་ཀེ་ཧྥེ་ཨེན་བེ་ཀ་རི་ལ་སླེབས་བསྡད་ཡོད། ས་ཆ་དེ་ལ་ཏིས་སྤུས་ཚད་དེ་བ་ཞིག་ལ་འདུག་ཡིན་ན་ཡང་བེ་ཀ་རི་ཨའི་ཊམ་ཡག་པོ་ཞིག་འདུག་དེ་བྱས། ང་ཚོའི་བོད་པའི་པེ་སི་ཊི་རི་ཤེཕ། སྙིང་རྗེ་མོ་ཞིག་འདུག་ཤག་ང་ཚོ་ག་རེ་ག་རེ་ཉོས་རེད་ནི་ག་བྲའུ་ནི། བྲའུ་ནི་གཅིག་བྱས། ཅོག་ལེཊ་ཀེག་འདི་ཇ་འདྲ་མི་འདྲ་ཚང་མ་བཏུང་ཡས་འདུག་ཀེག་ཡང་འདྲ་མི་འདྲ་ཚང་མ་མངགས་ཡས་འདུག་ཤག་ད་ང་ཚོ་དེ་མ་ཇུ་ཊི་ལ་ལ་ཨ་ནི་བེ་ཀ་རི་སྐད་གྲགས་ཚ་བོ་ཅིག་ལ་སླེབས་ཡོད་རེད། འདི་དམིགས་བསལ་གྱི་པཱ་ལགས་ཡི་འགྲོ་ཡ་ཡིན་ལབ་སོང་། ག་པར་སླེབས་རེད་ད་པཱ་ལགས་དེ། ད་ལྟ་ལྡི་ལི་ལ་ཡོད་རེད། ཡ། ཀེག་བཟོ་ས་དེ་བཙལ་ཡིན། ད་ལྟ་རྙེད་སོང་། འོད་ཟེར། ཨ་ནི་ཀེག་ཡག་པོ་བཟོས་འདུག་ག་ཞིག་ལེན་ཡིན་ལབ་ཡིན་པཱ་ལགས་དེ་ལ། དེ་སྔོན་མ་ཊི་ཝི་ནང་ལྟ་ཡིན་པ། ཨ་ཧ། ཊི་ཝི་ནང་ལ་མཐོང་སོང་། ཡ། དེ་བཞིན་དེ་རིང་རང་དེ་འགྲོ་གི་ལབ་ཡིན་པ། ཡ། ད་ལྟ་ཚོང་ཁང་དེ་རྙེད་སོང་ར། ཡ། ཚོང་ཁང་དེ་དཔེ་ཡག་པོ་འདུག་ཡ། ཀེག་དཔེ་ཡག་པོ་འདུག་ངོ་མ་ཚོང་ཁང་དྷ་རམ་ས་ལ་ལ་ཡོད་ར། ཕྱིར་དེ་བསྐོས་བཞག་དེ་བསྐོས་ལབ་སོང་ཨ། མོ་རང་གི་ཀེག་སྐྱབས་མགོན་རིན་པོ་ཆེའི་བར་ཐི་ཌེ་དང་། དེ་ཚོ་ལ་ཨ་ནི་ཀེག་བཟོས་བཞག་འདུག་མོ་བཟོས་འདུག་དེ་ཕྱིར་ཡང་ང་དེ་ཡོང་ཡིན་པ་དེ་རིང་། པཱ་ལགས་དེ་སབ་པོར་ཊི་དང་རྒྱབ་སྐྱོར་བྱས་བྱེད་འདུག་ར། ཨོ་ཁེ། ཡ་ཡ། བའི། སོ་འདི་སྒང་འདི་ང་ཚོ་བ་ཅིག་ཟ་ཁང་རེད། འདི་ད་ལྟ་སི་དེ་བ་འདི། ཨ་ནི་འཛུལ་ས་འདི་ནས་འདི་ད།